རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། ད་རེས་ཚོགས་པའི་ཚན་རིག་གི་གཏམ་བཤད་གནང་མཁན་དེ་སྨན་པ་ཡེ་ཤེས་རྡོ་རྗེ་ལགས་བྱས། སྨན་པ་ཡེ་ཤེས་རྡོ་རྗེ་ལགས་ཀྱི་བརྗོད་གཞི་དེ་འབྲས་ནད་བཅོས་ཐབས་ཀྱི་ཉམས་མྱོང་རགས་ཙམ་གླེང་བ་སྐོར་ལ་ཨེམ་ཆི་ལགས་ཀྱིས་གཏམ་བཤད་གནང་གི་རེད། ཨོ་ད་ད་ལྟ་ངེད་ཀྱི་ག་རེ་ཟེར་དགོས་རེད་ལ། ད་ང་རང་གི་ཅིག་ད་དུས་ཚོད་རིང་པོ་ཅིག་ལས་ཀ་བྱེད་རུ་བ། དུས་ཚོད་རིང་པོ་ཅིག་ལས་ཀ་བྱེད་པ་ཡིན་དུས་ག་ལ། ད་ལོ་35 36་གི་ལས་ཀ་ཅིག་བྱེད་པ་ཡིན་དུས་ག་ན་ཅིག་ག་རེ་ཟེར་དགོས་རེད་ད། ཕྲ་ལ་ཕྲན་བུ་ཅིག་ད། ག་རེ་ཟེར་དགོས་རེད། མི་འདུག་མི་འདུག་ཟེར་ན་ཕྲན་བུ་ཅིག་ག་རེ་ཟེར་དགོས་རེད་ད། ཉམས་མྱོང་ཡོད་སྲིད་ཀྱི་རེད། ད་འདི་ཡང་ངེད་ཀྱི་ག་རེ་ཟེར་དགོས་རེད། ཅིག་རྒན་པ་དེ་ལ་ད་མི་ག་རེ་ཟེར་སྨན་པ་རྒན་གཞོན་བར་གསུམ་ཡོད་རེད། སྨན་པ་རྒན་གཞོན་བར་གསུམ་ཡོད་དུས་ག་ལ་རྒན་པ་དེ་ཚོ་ད་ངས་ཞུ་དགོས་ཡ་ཡོད་མ་རེད། འབྲིང་ང་ཆ་བཞག་པ་ཡིན་ན་ང་ལས་མཁས་ཟེར་འདྲ་མང་པོ་ཅིག་ཡོད་རེད། ད་གཞོན་གཞོན་རེ་ཟུང་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕན་པ་ཡིན་ན། ད་ཅིག་ད་རིང་ང་རང་ཚོ་གི་ཟབ་སྦྱོང་གོ་སྒྲིག་གནང་བ་འདི་གི་དམིགས་ཡུལ་མ་སོང་ན་དགོས་པ་མ་སོང་ན་ཚང་གི་ཡོད་རེད་བ། འོ་འདི་བྱས་བྱས་ད་ངས་གང་ལྟར་འབྲས་ནད་ཀྱི་ཅིག་རིམ་པ་འདྲ་བོ་གསུམ་ཐོག་ནས་ག་རེ་ཟེར་དགོས་རེད། ངས་དང་པོ་དེ་ལ་ད་ང་རང་ཚོ་གི་ཅིག་སྤྱི་བཏང་གི་གཞུང་ནང་ལ་དཔེར་ན་ཅིག་རྒྱུ་རྐྱེན་དབྱེ་བ་ལ་སོགས་པ་དང་ཅིག་གཞུང་ནང་ལ་ག་རེ་བཤད་བཞག་པ་གི་འདི་ཚོ་གཅིག་གཅིག་གཉིས་གཉིས་ང་རང་ཚོ་བཤད་དགོས་ཡ་གལ་ཆགས་ཀྱི་ཡོད་མ་རེད། གང་ཟེར་ན་ཚང་མ་གཞུང་གཟིགས་ཚར་རྒྱུ་རེད་བ། ད་ཡིན་ན་ཁ་ཐུག་ཁ་ཐུག་ང་རང་ཚོ་གི་ཅིག་ལག་ལེན་སྐབས་མཚམས་ལ་ཁ་ཐུག་ཁ་ཐུག་ང་རང་ཚོ་སྤྱི་ཚོགས་ནང་ལ་ཕར་ཤིབ་བྱས་ལས་ཀ་བྱེད་པའི་སྐབས་མཚམས་ལ་ཨ་ནི་ཉམས་མྱོང་ལ་དཔག་པའི་གི་གནད་འགག་ཆུང་ས་ཆུང་ས་ག་རེ་ག་རེ་ག་རེ་འདུག་ད་ད་ལྟ་འདི་ངས་བཤད་རྒྱུ་དེ་ཚོ་བས་ཉི་མ་གཅིག་གི་ཉམས་མྱོང་བསགས་ཉི་མ་གཉིས་ཀྱི་ཉམས་མྱོང་བསགས་ཀྱི་སྐད་ཆ་མ་རེད། ལོ་35 36་གི་ཅིག་དཀའ་ལས་རྒྱག་ཨ་ནི། ད་ད་ལྟ་འདི་ངས་ཞུ་དགོས་ཞུས་ན་འགྲིག་གི་རེད། ད་མདང་དགོང་སྨན་བཏང་ཕྱོགས་སྐོར་འདྲ་བོ་དང་དེ་འདྲ་མང་པོ་ཅིག་བཀའ་མོལ་གནང་གི་འདུག་ད་དེ་ཚོ་ག་རེ་ཟེར་ང་རང་ཚོ་གི་ཅིག་སྨན་བཅོས་ཀྱི་ལག་ལེན་སྨན་བཅོས་ཀྱི་ཅིག་འདི་སྐབས་མཚམས་འདི་བ་ལ་ལམ་སང་ཁོ་རང་སངས་རྒྱས་སྨན་བླ་ཆགས་ཀྱི་ཡོད་མ་རེད། གཡུ་ཐོག་ཡོན་ཏན་མགོན་པོ་ཆགས་ཀྱི་ཡོད་མ་རེད། པས་ག་རེ་ཟེར་རེད། གོམ་པ་གཅིག་རྒྱག་གིན་རྒྱག་གིན་ཨ་ནི་ང་ཚོ་མ་སོང་ན་རྐྱེན་རྩ་དང་པོ་གཉིས་པ་གསུམ་པ་འདུག་བྱས་ང་ཚོ་ཡར་འགྲོ་བྱས་ཨ་ནི་དུས་ཚོད་དུས་ཚོད་ལ་དཔག་པའི་དཀའ་ལས་འཕྲད་ཀྱིན་འཕྲད་ཀྱིན་ཡར་རྒྱས་བཏང་གིན་བཏང་གིན་དཀའ་ལས་འཕྲད་ཀྱིན་འཕྲད་ཀྱིན་ཡར་རྒྱས་བཏང་གིན་བཏང་གིན་སྨན་བཏང་སྟངས་སྐོར་ལ་ན་ཚའི་ངོས་འཛིན་བྱེད་སྟངས་སྐོར་ལ་ཨ་ནི་གང་ས་ཅི་ཐད་དུ་འདུག་འདུག་བྱས་ཉམས་མྱོང་བསགས་བསགས་ཀྱི་བྱེད་དུས་ག་ལ་ད་ཅུང་ས་ཅུང་ས་བྱས་ནས་ད་འདུག་ཡོང་བསྡད་ཀྱི་རེད། ད་ད་ལྟ་རྡོག་རྡོག་ད་འབྲས་ནད་ཐོག་ལ་ངེད་ཀྱིས་ད་ཅིག་ང་རེ་གི་དང་པོ་ག་རེ་ཟེར་རིམ་པ་གསུམ་གྱི་ཐོག་དང་པོ་འདི་ལ་ནི་སྤྱི་བཏང་འབྲས་ནད་སྐོར་ལ་ཅིག་སྔ་མོ་གི་ང་རང་ཚོ་གཞུང་ནང་ལ་ཡོད་རྒྱུ་གི་འབྲས་ནད་དང་ཨ་ནི་དེང་དུས་ལ་དེང་དུས་ཀྱི་ཅིག་དུས་ཚོད་དང་ག་རེ་ཟེར་ད་སྐབས་དེང་སང་གི་འབྲས་ནད་གཉིས་བར་ལ་ཁྱད་པར་ཡོད་སྲིད་ཀྱི་རེད། འདི་གི་རྒྱུ་མཚན་ལ་ཆ་བཞག་པ་ཡིན་ན་ནི། དཔེར་ན། སྔོན་མ་གི་འབྲས་ནད་ནི་ག་རེ་ཟེར། ལྷན་སྐྱེས་རྨའི་ཡ་གྱལ་འབྲས་ནད། མིང་རྒྱུད་ཀྱི་འབྲས་ནད། ཨ་ནི་འདི་ཙམ་མ་ཡིན་པ་ད་ལྟ་ག་རེ་ཟེར་ང་རང་ཚོ་ག་རེ་ཟེར་ལྷན་ཐབས་ཀྱི་གཉན་འབྲས། ད་དོན་གཙོ་དཔེར་ན་གཉན་འབྲས་ལ་ཆ་བཞག་པ་ཡིན་ན་ཅིག་ལུང་གི་རྣམ་པ་ཚུལ་དུ། ད་ལུང་གི་རྣམ་པ་ཚུལ་དུ་ཡིན་དུས་ག་ལ། ད་སྔར་གྱི་ནི་འབྲས་ནད་ཡོད་དབང་དུ་བཏང་བ་ཡིན་ན་ད་ལྟ་ངས་འདི་ནང་ལ་ག་རེ་ཟེར་ད་ངས་འདི་ཆ་ཚང་ཁོ་རང་གོ་རིམ་འགྲིག་པོ་མ་བྱུང་བ་ཡིན་ན་ངས་འདི་ནི་ཀློག་པ་ཡིན་ན་ཅིག་ཨ་ནི་འགྲེལ་བཤད་ཐུག་ཐུག་རྒྱབ་རྒྱབ་ཀྱི་བྱས་པ་ཡིན་ན་འདི་ནི་ག་རེ་ཟེར་གོ་བརྡ་འཕྲོད་ཡས་ཀྱི་ཁ་གསལ་བ་འདྲ་བོ་ཆགས་རེད་དྲན་འདུག་གང་ཡིན་ཟེར་ན་ངས་འདི་ང་རང་དྲན་གསོ་གི་གསོ་གི་ཟིན་བྲིས་རྒྱབ་ཀྱི་རྒྱབ་ཀྱི་བསགས་ཀྱི་བསགས་ཀྱི་བྱས་ཉི་མ་ཉི་མ་ནས་བྱས་ཉི་མ་མང་པོ་ཅིག་འདུག་བྱས་ནས་ནི་ངས་བཞག་བཞག་ཡིན་པ། ཨ་ནི་གཞུག་གུ་ཕྱོགས་སྒྲིག་བྱས་གཙང་བཤུ་རྒྱབ་ཨེ་འདྲ་བྱས་བཟོས་བཞག་པ་ཡིན་པ། ད་དེ་འདྲའི་བྱེད་དུས་ག་ལ་ག་འདྲ། སྔོན་མ་གི་དཔེར་ན་རྒྱུ་ཨ་ནི་འབྲས་ནད་ཀྱི་རྒྱུ། སྤྱི་རྒྱུ་ཁྱད་པར་གྱི་རྒྱུ་ལ་སོགས་པ་ཐུན་མོང་གི་རྒྱུ་ལ་སོགས་པ་དེ་ཚོ་ད་མི་ད་གཅིག་རྒྱུ་ཡིན་པ་རེད་བ། ཡིན་ན་དམིགས་བསལ་གྱི་ད་ལྟ་ག་རེ་ཆགས་དགོས་རེད་ཟེར་ན་དུས་ཀྱི་འགྱུར་བ་གི་ཆ་ནས། སྔ་མོ་གི་ང་རང་ཚོ་བཟའ་བཏུང་ལོངས་སྤྱོད། ད་ལྟའི་སྐབས་སུ་བབ་པ་གི་ཅིག་ག་རེ་ཟེར་ང་རང་ཚོ་བག་མེད་ཟས་སྤྱོད་ཀྱི་ལོངས་སྤྱོད་དེ་ཚོ་ལ་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད། གང་ཡིན་ཟེར་ན་སྔར་ང་རང་ཚོ་བསྡད་ས་འདམ་བག་གི་ཁང་པ་ཤིང་གི་ཁང་པ་སྦ། ཨ་ནི་བྲག་ཕུག་དེ་འདྲ་ལ་གནས་པ་ཨ་ནི་བཟའ་བཏུང་གི་ཨ་ནི་དེང་སང་ནང་བཞིན་རྦད་དེ་ རྒྱས་སྤྲོས་མེད་བསྡད་པ། ག་རེ་ཟེར་དགོས་རེད། སོ་སོ་གི་ས་ཞིང་ནས་སྡུག་དཀའ་ལས་བརྒྱབ་བྱས། ཨ་ནི་དེ་འདྲ་གི་ཐོག་ནས་ང་རང་ཚོ་ཟས་ལོངས་སུ་སྤྱོད་ལ་སོགས་པ། ཨ་ནི་མར་རོང་ཁ་སོགས་ཤ་མར་ཕྱུར་ར་ལ་སོགས་པ་དེ་ཚོ་རང་བཞིན་འབྱུང་བའི་ཁམས་ལ་དཔེ་ཡག་པོ་ཞེ་པོ་གཙང་མ་གཙང་རྐྱང་རྦད་དེ་བསྟེན་བསྡད་པ། རྒྱུ་མཚན་དེ་འདྲ་གི་ཐོག་ནས་ཨ་ནི་ག་འདྲ་ཅིག་འབྲས་ནད་ཙམ་མ་ཟད་ན་ཚ་ག་འདྲ་ཅིག་ན་བ་ཡིན་ན་གཞི་ཆུང་ཆུང་། ཨ་ནི་ཚབས་ཆེན་པོ་མེད་བསྡད་པ། ཨ་ནི་བཅོས་པ་ཡིན་ན་བཅོས་ལས་སླ་བོ། ད་སྐབས་དེ་དུས་ཀྱི་འབྲས་ནད་ཡིན་པ་དབང་དུ་བཏང་བ་ཡིན་ན་ཚབས་ཆུང་བ་བཅོས་སླ། ཨ་ནི་ཉེན་ཚབས་ཆུང་བ། ད་སྐབས་དེང་སང་གི་འབྲས་ནད་གནས་སྟངས་ག་འདྲ་རེད་ཟེར་བ་ཡིན་ན། ད་དཔེར་ན་ཟས་སྤྱོད་ཀྱི་འདིའི་ཐོག་ནས་ཟས་སྤྱོད་ཀྱི་རྐྱེན་ཐོག་ནས་དངོས་གནས་ཀྱི་ཁྱད་པར་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། སྐབས་དེ་དུས་ཀྱི་གནས་སྟངས་དེ་འདྲ་ཅིག་ཡིན་དུས་སྐབས་འདི་བྱས་བྱས་མི་ཚང་མ་ལ་ཨ་ནི་ན་ཚ་དཀོན་པ། ཨ་ནི་ཅིག་སྨན་བཅོས་བྱེད་པ་ན་ལས་སླ་བོ། ཨ་ནི་ང་རང་ཚོ་བོད་པའི་གི་སྨན་པ་དེ་ཚོ་གི་ད་བོད་ལ་སྔར་སྔ་མོ་གི་དེ་ཚོ་སྨན་རྒྱལ་ང་རང་ཚོ་དེ་ག་རེ་ཟེར་རྒྱབ་ལོགས་ཀྱི་བེག་པེག་དེ་འདྲ་ཅིག་མ་ཞིག་འཁྱེར་རྒྱུ་ཡོད་མ་རེད། སྨན་ཐུན་ཁ་ཤས་ཅིག་གིས་སྤྲད་དུས་སྒང་ལ་རྦད་དེ་ལམ་སང་དྲག་ཆོག་ཆོག་ད་དེང་སང་ང་ཚོ་བར་བར་རྐྱང་བྱས་སྨན་ཟ་དགོས་རེད། ལོ་ལོ་ཟླ་བ་ཟླ་བ་སྨན་ཟ་དགོས་རེད། ད་དུང་ཐོ་ར་ཁྲིད་ཀྱི་ཐོ་ར་ཁྲིད་ནི་ཡོད་ཟེར་ནས་འོ་དེ་འདྲ་སྐད་ཆ་འགྲོ་ཡོང་བསྡད་ཀྱི་ཡོད་རེད། ད་གང་ལྟར་ག་རེ་ཡིན་ན་མིན་ད་འདི་ཟས་སྤྱོད་ག་རེ་ཟེར་དགོས་རེད། རྐྱེན་གྱི་ཐོག་ནས་ག་རེ་ཟེར་ན། ད་འདི་ཕལ་ཆེར་ངའི་གོ་རིམ་འགྲིག་པོ་འགྲོ་གི་མི་འདུག་ངས་འདུག་སེ་ཀློག་པ་ཡིན་ན་དེ་ཡག་ག་འགྲོ་ཡོང་ས་རེད་བསམ། ད་གང་ལྟར་མདོར་བསྡུས་པ་ཡིན་ན། སྔར་གྱི་ཨ་ནི་ག་རེ་ཟེར་འབྲས་ནད་དང་དེང་སང་གི་ཨ་ནི་འབྲས་ནད་བར་དུ་ལ་ག་རེ་ཟེར་ང་རང་ཚོ་ལག་པ་ཕན་ཚུན་པར་བཀབ་པ་ནང་བཞིན་གཅིག་མཚུངས་ཡོང་གི་ཨ་ཡོད་ཟེར་ན་འདི་ང་རའི་གི་དོགས་པ་རེད། ད་ང་རའི་གི་བསམ་ཚུལ་རེད་ཡ། འདི་ཡང་མཐའ་གཅིག་ཏུ་མི་སྔོན་མ་གསུངས་བཞག་པ་དེ་ཚོ་ལ་ངས་ཀྱི་གལ་ཅིག་འདི་མ་རེད། སྐུར་བ་བཏབ་པ་དེ་འདྲ་གལ་མ་རེད། འདི་ང་རའི་གི་བསམ་ཚུལ་རེད། ད་ད་ལྟ་དཔེར་ན་ང་རང་ཚོ་ཅིག་འདི་བསམ་ཚུལ་ཟེར་མཁན་འདི་བཤད་ཆོག་གི་རེད་བ། འོ། ད་དཔེར་ན་ང་རང་ཚོ་གི་མཆིན་པའི་ག་རེ་ཟེར། ཧེ་པ་ཊའི་ཊིས་བི། མཆིན་པའི་གཉན་ཚད་ལབ་ན་འགྲིག་གི་རེད་ཟེར་ཡ་འགྲོ། མཆིན་པའི་དུག་ཐབས་ལབ་ན་འགྲིག་གི་རེད་ཟེར་ཡ་འགྲོ། གཏན་འཁེལ་ཡོད་མ་རེད་བ། དཔེ་འདི་འདྲ་བོ་ཅིག་རེད་བ། གང་ལྟར་ད་འབྲས་ནད་ད་ལྟ་ག་འདྲ་འདྲ་བོ་ཡིན་པ་ཡིན་ན་གང་ལྟར་སྔར་གྱི་འབྲས་ནད་དང་དེང་སང་གི་འབྲས་ནད་བར་དུ་ཕན་ཚུན་པར་བཀབ་པ་ནང་བཞིན་ཨ་ནི་འབྲས་ནད་ཙམ་མ་རེད། ད་ང་རང་ཚོ་གི་ནད་གཞི་གང་དང་གང་ཡིན་རུང་སྔ་མོ་ཕྱག་དཔེ་ནང་ལ་གསུངས་བཞག་རྒྱུ་གི་ལོ་ཨ་ནི་2000་ལྷག་ཙམ་ཟེར་ཡ་འགྲོ། ལོ་4000་མ་ཟིན་ཙམ་ཟེར་ཡ་འགྲོ། འོ་དེ་འདྲའི་སྐབས་ཀྱི་གསུངས་བཞག་རྒྱུ་གི་ནད་རིགས་44། ཨ་ནི་དེ་ཙམ་མ་ཟད་ཅིག་རླུང་མཁྲིས་བད་ཀན་གསུམ་ལ་སོགས་པ་ནད་ཚ་གྲང་གཉིས། ཨ་ནི་ཅིག་ག་རེ་ཟེར་ལྷན་ཐབས་ཀྱི་ག་རེ་ཟེར་རེད། གཉན་རིམས་18་ལ་སོགས་པ་འདི་ཚོ་ཨ་ནི་དུས་ཚོད་འདི་དང་ཨ་ནི་ཕན་ཚུན་ཨ་ནི་ན་ཚ་གཅིག་གཅིག་གཉིས་གཉིས་པར་བཀབ་པ་འདྲ་བོ་ཁྱོན་ནས་ཡོང་ཐབས་ཡོད་མ་རེད་ཟེར། ང་རའི་གི་བསམ་ཚུལ་བྱས་ན་དེ་འདྲ་རེད། ད་ག་འདྲ། ལེ་ཚན་དང་པོ་དེ་འདི་བྱས། ལེ་ཚན་གཉིས་པ་དེ་ཨ་ནི་སྤྱིར་བཏང་གི་ད་ག་རེ་ཟེར་ང་རང་ཚོ་གི་བཅོས་ཐབས་སྐབས་མཚམས་འདི་བ་ལ་དམིགས་བསལ་གྱི་ད་དཀའ་ངལ་ག་རེ་ག་རེ་འཕྲད་པ། འོ་དེ་ཚོའི་གི་ཐོག་ལ་ད་ག་རེ་ཟེར་རེད། ཅིག་གི་ཕྲ་ལ་ཕྲན་བུ་གི་ཅིག་ག་རེ་ཟེར་སྨན་བཏང་ཕྱོགས་ལ་སོགས་པ་ཨ་ནི། འདི་ཙམ་མ་ཟད་ག་རེ་ཟེར་རེད། ཅིག་དམིགས་བསལ་གྱི་རྒྱུ་རྐྱེན་ཡང་སྣོན་པའི་གི་ཐོག་ནས་ཨ་ནི་ག་རེ་ཟེར་རེད། ལུས་སེམས་གཉིས་ཀ་ལ་ཨ་ནི་ཅིག་ག་རེ་ཟེར་རེད། དམིགས་བསལ་གྱི་ནད་ཤུགས་ཆེན་པོ་ཕོག་ཡོང་གི་ཡོད་པ། ལེ་ཚན་གཉིས་པ་དེ་དེ་འདྲ་བྱས། ཨ་ནི་གསུམ་པ་དེ་ད་ག་རེ་རེད་ཟེར་ན། གལ་ཆེན་པོ་གི་ཐོག་ནས་ང་རའི་ག་རེ་གི་ཅིག་གོ་རིམ་འདྲ་བོ་བསྒྲིགས་བཞག་ཡོད་ཟེར་ན། ད་ད་ལྟའི་གི་འབྲས་ནད་ཀྱི་བཅོས་ཐབས་འདི་ག་རེ་རེད་ཟེར་ན། ཕྱི་ལུགས་ཀྱི་ཐོག་ནས་བཅོས་ཐབས་ཡིན་པ་ཡིན་ན་རེད། ག་འདྲ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ལུགས་སྲོལ་གྱི་ཐོག་ནས་ག་རེ་རེད། ནད་ཁོ་རང་བྱེ་བྲག་བསམ་བློ་བཏང་གི་བཅོས་མ་ཤེས་ནི་འདི་སེམས་ཁམས་ཀྱི་བཅོས་གང་ཡང་ཡོད་མ་རེད་བ། དཔེར་ན་ཕྱི་ལུགས་ཀྱི་ཅིག་ཀེ་མོ་ལ་སོགས་པ་རེ་ཌི་ཡེ་ཤན་སོགས་པ་ག་འདྲ་འདི་ཙམ་མ་ཡིན་པ་ཨ་ནི་ག་འདྲས་ཅིག་བཏང་གནང་གི་ཡོད་པ་ཡིན་ན་ག་འདྲ་འདི་མ་རེད་བ། ག་རེ་ཟེར་དགོས་རེད། སེམས་ཁམས་ཀྱི་བཅོས་གང་ཡང་ཡོད་མ་རེད་བ། ད་འདི་ཡིན་དུས་ག་ལ་ང་རའི་གི་ཅིག་ག་ཚོད་ཅིག་ག་རེ་ཟེར་དེ་འདྲས་ཅིག་ནི་ག་རེ་ཟེར་རེད། ནད་པ་ལ་བཤད་པ་ཡིན་ན་ཡག་པོ་འདུག་ཟེར་ནས་ད་ད་ལྟ་བར་དུ་སོ་སོ་ཉམས་མྱོང་འདྲ་བོ་ཕྲ་ལ་ཕྲན་བུ་ག་རེ་ཡོད་པ་དེ་ནི་ག་རེ་ཟེར་རེད། འོ་དེ་ངས་ཅིག་རིམ་པ་གསུམ་པ་ཐོག་ལ་བཤད་ཡོད་པ། རིམ་པ་གསུམ་པ་ཐོག་ལ་བཤད་བཞག་ཡོད་པ། ད་དེ་ངས་འདུག་བྱེད་དུས་ག་ལ་ཕལ་ཆེར་ཀློག་ན་ཆ་ཚང་ང་ཡོང་ས་རེད། ངས་ཁ་ཤས་ཁ་ཤས་དྲན་གྱི་མི་འདུག་ཚར་ནས། འོ་ད་དང་པོ་དེ་ལ། འབྲས་ནད་སྐོར་སྤྱི་བཏང་གི་ལག་ལེན་མྱོང་ཚོར་ཟེར། ཨོཾ་ཨ་ཏ་འགྲོ་ཀུན་ཐུགས་རྗེ་སྙོམས་པའི་བཅོམ་ལྡན་འདས། ཉོན་མོངས་ནད་སེལ་སངས་རྒྱས་སྨན་གྱི་བླ། གངས་ཅན་དབུས་ན་མཁས་གྲུབ་སྐྱེས་ཆེན་སོགས། སེར་རབ་རྗེས་བཟུང་སྒོ་གསུམ་ཕྱག་བགྱིའོ་ཟེར། ད་དེ་ནི་སྨན་པའི་གཟུགས་ལས་སློབ་མ་བླུན་པོ་འདྲ་ཟེར། དེ་ལྟར་གང་ཟག་ལེགས་བཤད་དབུས་ན་ཡང་ཟེར། མྱུ་གུ་གཞོན་ནུར་ཆུ་ཐིགས་སྨན་བཞིན་དུ། ཕན་པའི་ཀུན་ལ་མྱོང་བ་ཅུང་ཟད་སྤེལ་ཟེར། ད་འོ་དེ་འདྲ་རེད་ད། འོ། ད་འདི་ད་གཞུང་གཞི་བཟུང་གི་ད་ངས་འདུག་སེ་རོབ་ཙམ་ཅིག་བཀོད་མ་ཤེས། དམིགས་བསལ་གྱི་གཅིག་གཅིག་གཉིས་དེ་བྱེད་དགོས་ཡ་གལ་ཡོད་མ་རེད་ལ། ད་ལྷན་སྐྱེས་སྨན་གྱི་ཡར་རྒྱས་ནི་དཔེར་ན། ག་རེ་ཟེར་བའི་ལྷན་སྐྱེས་སྨན་ལ་འབྲས་དང་གཞང་འབྲུམ་དང་། མེ་དབལ་གསོ་ཡང་སྨན་བུ་ལེགས་ལུགས་དང་། ཨ་ནི་མི་འགྱུར་འབྲས་ནད། ཨ་ནི་དང་པོ་འབྲས་ལ་རྒྱུ་རྐྱེན་དབྱེ་བ་དང་རྟགས་དང་བཅོས་ཐབས་སོགས་ད་དེ་ཚོ་གཞུང་ནང་ལ་ཡོད་ཡོད་པ་རེད་བ། ཨ་ནི་སྡེ་སྲིད་ལྷན་ཐབས་ལ་གཉན་རིམས་ཤ་རུས་རྩ་བེམ་འབྲས་ཞེས་པ་དང་འབྲས་ནད་ཞེས་པ་དེ་རྒྱུ་ནི། ག་སོགས་གཉན་ཚད་སྤྱི་དང་འདྲ་བ་ཡིན། དྲག་ཤུལ་རྐྱེན་དང་ས་བདག་ཀླུ་གཉན་འབྲས། ངན་ཁྲག་ཆུ་སེར་རྐུན་པོ་ལ་སོགས་པ། རླུང་མཁྲིས་ལུས་ཀྱི་ལྷན་སྐྱེས་སྲིན་དང་བསྡོངས། གཉན་འབྲས་ཞེས་པ་ནི་ཟེར། ད་འདི་འབྲས། གཉན་འབྲས་ཞེས་པ་ནི་ཟེར། གཉན་རིམས་སྤྱིའི་ཤ་རུས་རྩ་ཡི་གནས་དང་། ཨ་ནི་ནང་དོན་སྣོད་སོགས་གནས་སུ་བེམ་པོར་སྐྲངས་ཤིང་དབྱིབས་འབྲས་བུ་འདྲ་བ་བྱུང་བའི་ནད་ཅིག་ཡིན། ཨ་ནི་དབྱེ་བ་ལ། གནས་དང་ཉེས་པའི་རིགས་ཀྱི་དབྱེ་བ་བྱས། གནས་ཀྱི་དབྱེ་བ་ལ་ཨ་ནི་གནས་ཀྱི་དབྱེ་ན་ཕྱི་འབྲས་དང་ཕྱི་འབྲས་ནང་འབྲས་གཉིས་ཟེར། ཕྱི་ལ་ཤ་རུས་རྩ་ཡི་འབྲས་དང་གསུམ་ཟེར། ནང་འབྲས་གློ་སྙིང་མཆིན་མཆེར་མཁལ་མ་དང་ཟེར། ཕོ་བ་རྒྱུ་ལོང་གཞང་དང་ལྒང་པ་དགུ་ཟེར། ཨ་ནི་ཉེས་པའི་རིགས་ཀྱི་དབྱེ་བ་ལ། དེག་རིམས་རླུང་མཁྲིས་ཁྲག་དང་བད་ཀན་དང་། མཚོན་དང་རྗེས་འབྲས་དབྱེ་བ་18་དང་ཟེར། ང་རའི་གི་ད་ཅིག་ག་རེ་ཟེར་རེད། སྐབས་དེང་སང་གི་ཅིག་གི་ག་རེ་ཟེར་རེད། འབྲས་ནད་ལ་ཨ་ནི་དམིགས་བསལ་གྱི་ཅིག་ཚང་པོ་འདྲ་བོ་རན་པོ་འདྲ་བོ་འདི་གཉན་འབྲས་དེ་མཐོང་གི་འདུག་གཉན་འབྲས་དེ་མཐོང་གི་འདུག་ཨ་ནི་གཉན་འབྲས་ནང་ལ་དབྱེ་བ་གསུམ་བྱ་རྒྱུ་དབྱེ་བ་18་ཟེར་བ། ད་འོ་འདི་ད་ཅིག་ག་རེ་ཟེར། དེང་སང་གི་ཨ་ནི་སྐབས་དུས་ལ་དཔག་པའི་གི་ཅིག་ག་རེ་ཟེར། འབྲས་ནད་ཚབས་ཆེན་འདི་ཚོ་དང་ཨ་ནི་ཁོ་ག་རེ་ཟེར་ཚང་པོ་རན་པོ་འདྲ་བོ་ཞིག་མཐོང་བ་བསྡད་ཀྱི་འདུག་ཨ། ད་ད་ལྟ་དེ་ཨ་ནི་སྨན་དཔྱད་དར་རྒྱས་ལས་ཟེར། ཤ་འབྲས་རྩ་འབྲས་རུས་འབྲས་དང་ཟེར། འབྲས་འབྲས་ཁྲག་འབྲས་རླུང་འབྲས་སོགས་ཟེར། འདི་ལ་དབྱེ་བ་དྲུག་གསུང་གི་འདུག་བ། ད་ལྟ་སྟག་ཚང་ལོ་ཙཱ་བས་ཟེར། འགྲམས་འཁྲུགས་དྭངས་མ་མ་སྨིན་པར་ཟེར། ཁྲག་ངན་རྒྱས་ཏེ་རྩ་མིག་འབྱེར་ཟེར། རླུང་གི་འདི་ནི་བད་འབྲས་ལྟར་ཟེར། སྲ་ཞིང་མཁྲེགས་གྱུར་འབྲས་ཞེས་བཤད། རྒྱུ་རྐྱེན། རྒྱུ་ནི་འགྲམས་འཁྲུགས་ཟས་མ་སྨིན་ཟེར། ངན་ཁྲག་རྒྱས་ཏེ་རླུང་གི་རྡིལ་ནི་བྱུང་ཟེར། ད་ལྟ་འདི་ཚོ་ཚང་མ་ད་གཞུང་གི་ཅིག་ག་རེ་ཟེར་ག་རེ་གསུངས་བཞག་པ་འདི་ཚོ་ད་ངས་ཀྱི་ཅིག་བྲིས་པ་ཙམ་ཅིག་རེད་མ་གཞི། ད་ད་ལྟ་ང་རའི་གི་ཅིག་ག་རེ་ཟེར་དམིགས་བསལ་གྱི་བཤད་དགོས་ཡ་འདི། དེ་ནས་འགོ་བཙུགས་ཀྱི་ཡོད་པ་ལོ། ད་དེ་ལ་ག་ན་ནཱ་རོ་ཆེ་ཤག་ལོ་ངོ་2000་ལྷག་གི་རིས་མེད་འགྲོ་བ་ནད་པའི་ཕན་ཐོགས་ཁོ་ན་སྒྲུབ་པའི་རང་རིགས་གསོ་བ་རིག་པ་དེ་ཡིན་དུས། དུས་རབས་དང་མཉམ་པའི་ནད་གཞི་གང་ལའང་སྨན་བཅོས་ཐུབ་ཀྱི་ཡོད་ཀྱང་། དུས་རབས་གང་ལ་མཉམ་པའི་ག་རེ་ཟེར་སྨན་བཅོས་འདི་ང་རང་ཚོ་གི་ནི་གསོ་ཐབས་ཀྱི་ཅིག་ག་རེ་སྨན་བཅོས་ཀྱི་ལག་ལེན་འདི་ག་རེ་ཟེར། སྤྱི་ལོ་ནི་ག་འདྲས་ཅིག་ལ་དུས་རབས་ག་འདྲས་ཅིག་གི་ནི་གོམ་པ་མཉམ་སྤོས་བྱེད་བྱས་ནི་སྨན་བཅོས་གནང་ཐུབ་ཀྱི་ཡོད་རེད། ད་རེད་རེད་བ། ག་ད་ལོ་སྟོང་ན་ནི་4000་གསུང་གི་ཡོད་ན་རེད། 2000་གསུང་གི་ཡོད་ན་རེད། ད་བར་དུ་ལ་ནི་ག་རེ་ཟེར་སྨན་གཞུང་ནང་ལ་གསུངས་བཞག་པ་གི་ནི་གསོ་སྨན་ག་རེ་ཡོད་པ་དེ་ང་ཚོ་བཅོས་ཐབས་བྱེད་བྱས་འགྲོ་དུས་ག་ལ། ཨ་ནི་དེང་དུས་ཀྱི་ན་ཚ་གསར་བ་མང་པོ་ཅིག་ལ་ག་འདྲ་ཕན་དང་ཕན་བཞིན་པ་རེད་བ། ད་ངེད་ཀྱི་དོན་དག་འདི་ཡིན་པའི་སྐད་ཆ་རེད་ད། དུས་རབས་དང་མཉམ་པའི་ནད་གཞི་གང་ལའང་ནི་ག་རེ་ཟེར་རེད། བཅོས་ཐབས་ཐུབ་ཀྱི་ཡོད་ཀྱང་ཟེར། དུས་རབས་གསར་རྙིང་གི་ནད་རིགས་ཇི་སྙེད་ཅིག་རང་རེའི་གཞུང་ལ་ཡོད་པའི་ནད་རིགས་404་ཉེས་པ་རླུང་མཁྲིས་བད་ཀན་ཨ་ནི་ནད་ཚ་གྲང་ལྷན་ཐབས་ཀྱི་ནི་གཉན་རིམས་18་དེང་རབས་ཀྱི་ནད་གཞི་སྣ་ཚོགས་དང་། རང་གི་ལག་པ་གཡས་གཡོན་ཕན་ཚུན་ནི་པར་བཀབ་པ་ནང་བཞིན། ནད་གསར་རྙིང་དབར་ངོས་འཛིན་དཀའ་བ་མིན་ནམ་སྙམ། གནའ་མོའི་གཞུང་ན་མེད་པའི་གི་ནི་ནད་རིགས་ཚབས་ཆེན་དུ་མ་ཞིག་ཨ་ནི་སྤྱི་ཚོགས་ནང་བྱ་སྤྱོད་མི་གཙང་བ། ཉོན་མོངས་གདོན་གྱིས་བཏབ་པ་ལྟ་བུ། རང་རྒྱལ་གཞན་ཕམ་རང་གཅེས་པར་འཛིན་པ། རང་གཅེས་པར་འཛིན་པའི་མེ་ཕུང་པོའི་བློ་ལ་ཨ་ནི་དེའི་རྐྱེན་གྱིས་ནི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས། རང་གི་དགོས་མཁོ་སྒྲུབ་ཆེད། སྲིད་པའི་ལྷ་ཀླུ་གཞི་བདག་ལ་དབང་བའི་ སྲིད་པའི་ལྷ་དང་ཀླུ་གཞི་བདག་ལ་དབང་བའི་ཨེ་ནི་ས་གཉན་སློག་པ། རི་གཉན་བསྙིལ། ཆུ་གཉན་དཀྲུག་ཤིང་གཉན་གཏུབ་པ། རི་གཉན་སློག་པ། ཨེ་ནི་རང་གི་ལྕེའི་བྲོ་བ་སྲུང་བྱེད་རང་བཞིན་འབྱུང་བའི་ཁམས་ལ་གནས་པའི་གི་ཨེ་ནི་འབུ་སྲིན་ཉ་པའི་བྱ་བྱིའུ་རི་དྭགས་གུ་ཅུ་སེམས་ཅན་གྱི་གུ་ཅུ་སེམས་ཅན་གྱི་སྲོག་འཕྲོག་པ། ཟས་གོས་གནས་མལ་སོགས་གང་ཡང་སྲིད་རིགས་ཕྱིའི་དངོས་པོ་ཡར་རྒྱས་མཐུན་རྐྱེན་ལ་བརྟེན་ནས། འཕྲལ་གྱི་བདེ་བ་ཕུགས་ཀྱི་བདེ་བར་འཁྲུལ་ཏེ། ཨེ་ནི་འདོད་རྔམ་འགྲན་སེམས་དབུལ་ཕྱུག་བར་གསུམ་ལ་མི་སེར་མ་ཚང་བ་མ་འདང་བ་མ་ཐོབ་པ། སྡུག་བསྔལ་གྱི་བྱིས་པའི་རྩེད་རར་ཆགས་ཤིང་ཟེར། ག་རེ་ད་ཕྲུ་གུ་གི་རྩེད་མོ་རྩེ་ས་ལ་སླེབས་པ་ལྟ་བུ། ཨེ་ནི་རྩོམ་པ་ཀུན་ལ་འཇུག་ཀྱང་ཆོས་མི་ཉན། འདི་ཉིད་སྡུག་བསྔལ་རྒྱུ་ཕྱིར་ཆོས་ལ་འབད། འཁོར་བའི་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་ཟེར། ཞེས་པ་བཞིན་ས། འཁོར་བའི་རྩེད་རར་བྱ་བཞག་གང་ཡང་རང་ཉིད་ཀྱི་བདེ་བ་སྒྲུབ་མདོག་ཡིན་ཡང་། དེ་ལྟར་བདེ་བ་སྡུག་བསྔལ་ལས་ཀྱི། དེ་ལྟར་བདེ་བ་སྒྲུབ་ཀྱི་ཡོད་མདོག་མདོག་རེད་དེ་ནི། དོན་ལ་ནི་སྡུག་བསྔལ་གྱི་ནི་སྡུག་བསྔལ་དེ་ག་རེ་ཟེར་ལུས་ཀྱི་གྲིབ་མ་ལྟ་བུ་ནི་མཉམ་པོར་ཡོད་བསྡད་པ་ཡིན། དེས་ན་གོང་གི་བཤད་ཟིན་པའི་རྒྱུ་མཚན་དང་དུས་འདིར་རང་ལུགས་དང་ཕྱི་ལུགས་དབར་གྱི་ནད་གསར་རྙིང་ཕན་ཚུན་ནད་ངོ་འཛིན་སྟངས་ལ་ཁྱད་པར་ཡོད་སྲིད་པས་ས། གནའ་མོ་རང་རེའི་གཞུང་ལ་བཤད་པ་ལྷན་སྐྱེས་སྨན་ཡ་གྱལ་འབྲས་ནད་སྡེ་སྲིད་ལྷན་ཐབས་ལས་གསུངས་པའི་ནི་གཉན་འབྲས་རྒྱུད་བཞིའི་མན་རྒྱུད་འབྲས་ནད་དེ་རིགས་ནི་དེང་སྐབས་ཀྱི་འབྲས་ནད་ཚབས་ཆེན་དང་ཁྱད་པར་ཆེན་པོ་ཡོད་སྲིད་སྙམ། མ་རེད། འབྲས་ནད་ཚབས་ཆེན་དང་ཁྱད་པར་ཆེན་པོ་ཡོད་སྲིད་སྙམ་སོང་། རྒྱུ་མཚན་ནི་དུས་རབས་མང་པོ་འགྱུར་བས་ནད་དེ་རྐྱེན་ཟས་སྤྱོད་ལ་སོགས་པ་ནི་གནའ་མོ་ཟས་གོས་གནས་མལ་བསྡུར་ན། དེང་འདིར་ཟས་གོས་གནས་མལ་གང་ལའང་བག་མེད་ལོངས་སྤྱོད་ཐལ་བ། ཟས་གོས་གནས་མལ་གང་ལའང་ཚན་རིག་གི་འདུ་ཤེས་ཆེ་བའི་གི་རྫས་སྦྱོར་སྣ་ཚོགས་བཅོས་མའི་བཟའ་བ་བཏུང་བ་ཚད་ལས་འདས་པ། སྲོག་ཆགས་འབུ་སྲིན་ལ་སོགས་པ་ནི་ག་རེ། སྲོག་ཆགས་འབུ་སྲིན་ཟས་རིགས་ཚད་ལས་འདས་པ། གུ་ཅུ་སེམས་ཅན་རི་དྭགས་ཤ་རིགས་ཚད་ལས་འདས་པ། ཨ་ནི་བཅོས་མའི་རྫས་སྦྱོར་དུས་བཀག་གི་ཤོག་ཆག་ཟས་རིགས་ཚད་ལས་འདས་པ། འཛམ་གླིང་མི་འབོར་གཞི་བཟུང་། འབྲུ་རིགས་ཤིང་འབྲས་ལོ་ཏོག་གང་ལའང་འབུ་སྐྱོན་མི་འབྱུང་ཐོན་འབབ་འབོར་ཆེན་ཡོང་ཆེད་དུག་ཤས་ཆེ་བའི་གི་སྨན་སྦྱོར་སྨན་ཁུ་མང་པོ་བེད་སྤྱད་པ་ས། རང་གི་ཁང་ཁྱིམ་གོས་མལ་སོགས་ཡང་ཚན་རིག་གི་བཅོས་མའི་རྫས་སྦྱོར་གྱིས་གྲུབ་བཞག་པ། འཇིག་རྟེན་སྣོད་བཅུད་ལ་ཆགས་ཉེས་ཚབས་ཆེ་བས་སྔར་མེད་མཁའ་རླུང་འབག་བཙོག་སོགས་ལྔ་བརྒྱ་སྙིགས་མའི་དུས་དེར་རྐྱེན་ངན་དུ་མ་ཡིས་ས། དུག་ཅན་སྲིན་པོའི་དུག་གིས་བསྐྱེད་པ་ལྟ་བུ་ད་ང་རང་ཚོ། སྔར་མེད་པའི་གི་ནད་རིགས་ཚབས་ཆེན་དུ་མ་དར་དང་དར་བཞིན་པ་ཡིན་ཅིང་ས། དེས་ན་དུས་འདིར་རང་ལུགས་དང་ཕྱི་ལུགས་དབར་འབྲས་ནད་རིགས་ཕན་ཚུན་ནད་ཤུགས་ཚབས་ཆེ་ཆུང་མ་ཚད་གནའ་མོ་འབྲས་ནད་དང་ད་ལྟ་གཅིག་མཚུངས་ངོས་འཛིན་གནང་ན་ཡང་ས། གནའ་མོ་རྐྱེན་ཟས་སྤྱོད་སོགས་ཉམ་ཆུང་བས་ས། ནད་གཞི་ཡང་བཅོས་སུ་སླ་བ། ནད་ཚབས་ཆུང་བ། ནད་མནར་མཁན་ཡང་ཉུང་ཤས་ལས་མེད་པ། དེང་རབས་ཕྱི་ལུགས་ཀྱི་འབྲས་ནད་མི་10་ནང་ནས་གཅིག་ལ་འབྲས་ནད་ཡོད་པ། དེ་ཡང་ནད་གཞི་ཚབས་ཆེ་བ། ཨ་ནི་བཅོས་དཀའ་བ། ཕྱི་ལུགས་ཀྱི་ཡིག་ཆ་ཁག་ལ་བཅོས་ཐབས་མེད་པ་ཡང་བཤད་ཡོད་ས། ཕྱི་ལུགས་ཀྱི་འབྲས་ནད་རིམ་པ་བཞིའི་ལམ་ནས་ནི་ནད་གཞི་ཚབས་ཆེ་ཆུང་དབྱེ་བ་ཡིན་ས། འབྲས་ནད་རིམ་པ་དང་པོ་གཉིས་པ། གཉིས་པ་གཉིས་ཚབས་ཆུང་བ་དང་ས། བཅོས་ཐབས་ཀྱང་སླ་བ་བཤད་ས། འབྲས་ནད་རིམ་པ་གསུམ་པ་བཞི་པ་ནི་ཚབས་ཆེ་ཞིང་ནད་གཞི་གནས་དང་པོ་ནས་ལུས་གནས་གཞན། དོན་ལྔ་སྣོད་དྲུག་སྟོད་སྨད་བར་གསུམ་ནུ་མ་བུ་སྣོད་གཞང་ལ་སོགས་པ་ཁྱབ་འགྲོ་བ། དུས་ཚོད་ངེས་ཅན་ལ་འཆི་རྒྱུ་བཅོས་ཀྱང་སྲིང་ཐབས་ངེས་པ་མེད་པ། ཨ་ནི་འཆི་ཞག་གཅིག་སྔོན་གྱི་ནད་གཞི་ཚབས་ཆེན་གཅིག་ཡིན་ས། འབྲས་ནད་བཅོས་ཐབས་སྐབས་ནང་ཚན་དགོས་མཁོ་ས། དུས་རབས་ནང་ས། འཛམ་གླིང་ཕྱིའི་དངོས་པོ་གི་ནི་མཐུན་རྐྱེན་གང་ས་ཅི་ཐད་ནས་ནི་ཚན་རིག་གི་ཉམས་ཞིབ་ཐོག་ཨ་ནི་གྲུབ་ཡོད་པ་དང་ས། ཚན་རིག་གི་རིག་རྩལ་ཚད་མཐོ་བའི་ནི་འཛམ་གླིང་གི་གླིང་གཟའ་ཟླ་བ་མིག་དམར་སོགས་ལ་ཡང་འཕུར་སྐྱོད་བྱེད་ཐུབ་ཀྱང་ས། འབྲས་ནད་དེར་དུས་ད་ལྟའང་སྨན་བཅོས་མཐིལ་ཕྱིན་པ་མེད་པས་ས། ནད་པ་དབུལ་ཕྱུག་བར་གསུམ་གྱི་ནད་དེར་འཇིགས་སྐྲག་དངངས་འཚབ་སེམས་སྡུག་ཆེན་པོ། ནད་དེ་བཏབ་ན་དུས་ཚོད་མྱུར་པོ་ངེས་ཅན་གཅིག་ནང་འཆི་རྒྱུ་ཡིན་པ་ཡོངས་གྲགས་དང་ས། སྨན་བཅོས་ཐབས་ཤེས་ཡོད་རྒུ་གནང་ཡང་ནད་སྲིང་དྲག་ཡོང་དང་མི་ཡོང་ཐེ་ཚོམ་ཡིན་པ་མ་ཟད། དཔལ་འབྱོར་གྱི་འགྲོ་སོང་ཆེན་པོ། ནང་མི་བུ་ཕྲུག་གཉེན་ཚན་དེ་དག་ལའང་ སེམས་གདུང་དངངས་འཚབ་ཡོང་གི་ཡོད་པ། མདོར་ན། ནད་པ། གཉེན་འཁོར་ཚང་མ་སྡུག་བསྔལ་གྱི་ཆུ་བོ་ཆེན་པོ་ནང་ལ་ལྷུང་བ་ལྟ་བུ་ས་རྦ་ཀློང་གི་ཆུ་བོ་ཆེན་པོ་དེའི་ནང་ནས་ཐར་དང་མི་ཐར་ཉེ་སུ་ཡིན་དུས་ས། ཨ་ནི་ལུས་སེམས་གཉིས་ཀར་སྡུག་བསྔལ་གནས་སྟངས་དེ་ལྟར་ཡིན་ས། འཛམ་གླིང་གི་མི་རིགས་ཆོས་ལུགས་གང་ཡང་ནད་གཞི་དེའི་ཐོག་སེམས་གདུང་སྡུག་བསྔལ་བྱེད་སྟངས་དང་ས། སྨན་བཅོས་ཀྱི་དྲག་སྐྱེད་ཇི་ཙམ་ཡོད་མེད་ཡོངས་གྲགས་གཅིག་མཚུངས་ཡིན་ས། གཞན་ཡང་འབྲས་ནད་བཅོས་ཐབས་སྐབས་ས་རྒྱུ་མཚན་གནད་འགག་བསམ་བློ་དགོས་པའི་ནད་པ་དེ་འཆི་ཞག་བཅིངས་པའི་གི་ན་ཚ་ཨ་ནི། ན་ཚ་སྡུག་བསྔལ་གྱིས་ཉི་མ་ཉི་མ་ནི་བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ་ནི་ཤ་སྐམ་རུས་སྐམ་འགྲོ་བསྡད་ཀྱི་ཡོད་རེད་གང་ལྟར། ཨ་ནི་དེ་འདྲའི་གི་ནི་སྡུག་བསྔལ་ཆེན་པོ་ཞིག་བྱེད་དུས་ང་རང་ཚོ་དཔེ་ཆ་ནང་ལ་གསུངས་པ་ནང་བཞིན་བདག་ནི་སེམས་ལ་སྡུག་བསྔལ་གྱིས་ཟད་དེ་ཟེར། ད་ལུས་ཟུངས་ཁུ་བའི་མཐའ་ཅན་མདངས་འཇོག་སྟེ། སྙིང་ལ་གནས་ཀྱང་ལུས་ཀུན་ཁྱབ་པར་བྱེད། སེམས་གནས་གཟི་མདངས་དག་དང་ལྡན་པར་བྱེད་ཟེར་དེ་ལ་ཏིག་ཏིག་བྱེད་བྱ་ངའོ། ལུས་སྟོབས་ཀྱི་སྙིང་པོ་མདངས་ཇི་ཙམ་ཉམས་ན་དེ་ཙམ་ནི་སེམས་ལ་བར་ཆད་ཆེ་བ་མ་ཟད། ཕྱི་ལུགས་འབྲས་ནད་ཕྲ་ཕུང་གི་ནི་ལུས་ཀྱི་ཕྲ་ཕུང་དེ་དང་དེ་དག་ཡང་གང་མྱུར་དབང་བསྒྱུར་བྱས་ཏེ་འོ་མར་ནང་དུག་བསྲེས་པ་ལྟ་བུ་ནི། ནད་གཞི་ཇེ་སྡུག་ཏུ་ཚབས་ཆེན་ཁྱབ་འགྲོ་བ། གོང་གི་རྒྱུ་མཚན་གཉིས་ཀྱིས་ཕན་ཚུན་ནི་གྲོགས་ངན་བྱས་ཏེ་མེ་འབར་ཤིང་ནད། ད་གང་ལྟར་མདོར་བསྡུས་པ་ན་འདི་ལ་ག་རེ་ཟེར་རེད། ཅིག་ཕྱི་ལུགས་ཀྱི་ཐོག་ནས་འདི་ག་རེ་ཟེར་རེད། འབྲས་ནད་ཀྱི་ནི་ཕྲ་ཕུང་འདི་གཟུགས་པོ་ནང་ལ་སླེབས་ཕྱིན་ཆད་ལ་དུས་ཚོད་ནི་མྱུར་པོ་གི་ཐོག་ནས་ནི་ལུས་ཀྱི་ཕྲ་ཕུང་བདེ་ཐང་དེ་ཚོ་ཡང་ནི་དཔེ་མྱུར་པོ་གི་ཐོག་ནས་དབང་སྒྱུར་བྱས་ནས། ད་དཔེར་ན་ཀུ་ཤུ་གཅིག་ལ་དཔེ་བཞག་པ་ཡིན་ན། ཀུ་ཤུ་ལ་རྨ་བཟོས་པ་ཡིན་ན། རིམ་པས་བཞིན་དུ་ག་ལེ་ག་ལེ་རྦད་དེ་ཀུ་ཤུ་གང་འཚམ་མེད་པ་བཟོ་གི་འདུག་ཨང་། དཔེར་ན་འདི་ལྟ་བུ་ནི། གཅིག་འབྲས་ནད་ཀྱི་ཕྲ་ཕུང་དེ་ང་གཟུགས་པོ་ནང་ལ་སླེབས་ཚར་དུས་ག་ལ་ད་རྒྱུ་མཚན་གཅིག་བྱས། ཨ་ནི་རྒྱུ་མཚན་གཉིས་པ་དེ་ལ་ནི་ཁོ་དཔེ་འཆི་ཞག་བཅིངས་པའི་གི་ནད་ཛ་དྲག་ཅན་ཅིག་ཡིན་དུས་ག་ལ་སྡུག་བསྔལ་ཇི་ལྟ་མ་ཇི་བྱེད་དུས་ག་ལ་ཁོས་གི་གཅིག་མདངས་དེ་ཚོ་ཞེ་པོ་ཉམས། སྡུག་བསྔལ་གི་འདི་བྱེད་དུས་ག་ལ་ག་རེ་ཟེར། སྤོ་བོ་རྒྱལ་ཁ་ལ་རྨོ་འབུད་རྒྱག་ཟེར་བཟོ་འདྲ་བོ། ད་འདི་རྒྱུ་མཚན་ཆེན་པོ་ཞེ་པོ་གཉིས་འདིའི་ཐོག་ནས་ག་རེ་ཟེར་རེད་ནི་འབྲས་ནད་དེ་ཧ་ཅང་གི་ཚབས་ཆེན་པོ་ཆགས་ཡ། འདི་ང་རང་གི་ཡང་བསམ་བློ་གི་ཐོག་ནས་རྒྱུ་མཚན་ཆེན་པོ་ཅིག་ག་རེ་ཟེར། ཁོ་གང་ཡིན་ཟེར་ན། འོ། ད་ང་རང་ཚོ་བོད་སྨན་གྱི་ནི། སོ། ད་ཆོ། བོད་སྨན་གྱི་འབྲས་ནད་གཞིར། ནད་གཞིར་ས། རྒྱུ་རྐྱེན་རྒྱུ་མཚན་བསམ་བློ་གཞིར་བཞག་གིས་ནི་དམིགས་བཀར་འབྲས་ནད་རིམ་པ་དང་པོ་ནས་བཞི་པ་བར། དོན་ལྔ་སྣོད་དྲུག་ནུ་མ། བུ་སྣོད། ལུས་ཀྱི་སྟོད་སྨད་ཕྱི་ནང་བར་གསུམ། ད་འདི་ད་འདུག་སེ་མར་འགྲོ་ཤག་ན་འདི་ག་གནད་འགག་ཆེན་པོ་མི་འདུག་ལ། ད་ག་འདྲ་ང་རང་ཚོ་གི་ནི་སྨན་ཐོག་ལ་བཅོས་ཐབས་ཡོད་པ་གང་ཞིག་ལ་ད་ག་འདྲ་ངས་རྡོག་རྡོག་ཁོ་རང་བཤད་བཞག་ཡོད། ད་འདི་ནང་ལ་ད་ང་རའི་གི་ནི་ལག་ལེན་གྱི་ཐོག་ནས་ངས་ག་རེ་བྱེད་ཀྱི་ཡོད། འབྲས་ནད་ཀྱི་ནད་པ་དེ་ཚོ་ལ་ཨ་ནི་ངེས་པར་དུ་ཨ་ནི་ག་རེ་ཟེར། ང་རང་ཚང་མ་གི་བཏང་ན་ད་ད་ལྟ་འདི་ང་རང་ཚོ་གི་ཁོ་ཚོའི་གི་ཨ་ནི་ག་རེ་ཟེར། ཨི་མུ་ནོ་ཐེ་ར་པི་ལ་ནི་ཀེན་སར་ལ་ཡང་དམིགས་བསལ་གྱི་ཅིག་སྨན་བཅོས་ཞེ་པོ་བཅོས་ཐབས་ཡིན་མདོག་དེ་འདི་ང་རང་ཚོ་གི་གཞུང་ནང་ལ་ངས་དང་པོ་ནས་བསམ་བསྡད་རྒྱུ། གང་ཡིན་ཟེར་ན། ང་རང་ཚོ་ག་རེ་ཟེར། འདུ་བ་སྙོམས་དགོས་ལ་སོགས་པ་ནི་ཉེ་བ་ཕན་སེམས་འཁྲུག་པ་ལ་སོགས་པ་ནི་ཅིག་ག་རེ་ཟེར། གནོད་བྱ་ཁམས་བཅུ་ལ་སོགས་པ་གནོད་བྱེད་ག་རེ་ཟེར། ཉེས་པ་སོགས་གང་ལྟར་རྣམ་འགྱུར་ག་ས། ད་ག་ལྟར་དེ་ཚོ་ཚང་མ་ནི་ང་ཚོའི་གི་ནི་བསམ་བློ་བཏང་བྱས་བཅོས་བྱེད་དུས་ག་ལ་ཨི་མུ་ནོ་ཐེ་ར་པི་དེ་ཚོ་ང་རང་ཚོ་གི་སྨན་བཅོས་འདི་ནང་ལ་དཔེ་ངས་དང་པོ་ནས་བསམ་བསྡད་རྒྱུ། ཨ་ནི་འབྲས་ནད་ཁོ་རང་རང་ལ་སྐབས་སུ་བབ་པའི་འབྲས་ནད་ག་རེ་ཡིན་པ་ཡིན་ན་ང་རང་ཚོ་བསམ་བློ་བཏང་བྱས་བཅོས་བྱེད་དགོས་བྱེད་ཀྱི་རེད་བ། དཔེར་ན་འབྲས་ནད་དེ་ནི་རིམ་པ་དང་པོ་གཉིས་པ་སྤར་བའི་བཅོས། ཨ་ནི་རིམ་པ་གསུམ་པ་བཞི་པ་ལ་སླེབས་ནས་ཨ་ནི་བཅོས། འོ་འདི་གཞི་བཟུང་གི་ཨ་ནི་ང་རང་བཅོས་ཐབས་བྱས་ནས་འགྲོ་གི་ཡོད། ད་ང་རའི་གི་ཆ་བཞག་པ་ཡིན་ན། སྐབས་དེ་དུས་ག་ལ་ཨ་ནི་ཁོ་ནད་པ་སྡུག་བསྔལ་དངངས་འཚབ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཡིན་དུས་ག་ལ། རླུང་སྨན་གལ་ཆེན་པོ་ད་ཨ་འདི་འགྲེལ་བ་མང་པོ་ཅིག་གིས་ནི་འདི་སྔོན་ལ་གསུངས་ཡང་གསུངས་སོང་། ཨ་གར་རྒྱས་པ། ཨ་གར་ག་སོགས་རེད། ཚང་ལ་ལ་སོགས་པ་ནི་ད་ལྟ་ཨར་སེ་ལ་སོགས་པ་ནི་དུས་ཚོད་11་དེ་ཚོ་ང་རང་གལ་ཆེན་པོ་ཅིག་བཏང་གི་ཡོད། ནི་ལུས་ཟུངས་དེ་ཚོ་ནི་སྲུང་སྐྱོབ་བྱེད་ཆེད་དུ་ནི་ཟླ་དུས་དང་ཚོ་སྐུལ་འདེད་ནི་ཁོ་ག་རེ་ཚ་གྲང་ལ་དཔག་པའི་རྩ་ག་རེ་སོགས་རྩ་གི་གནས་སྟངས་གཞི་བཟུང་གི་འདི་བྱེད་པོ་བྱེད་ཀྱི་རེད་བ་ལོ། འོ་ད་ད་ལྟ་ང་རང་ཚོ་གི་ཨ་ནི་སྨན་བཅོས་འདི་མཉམ་པོ་མཉམ་པོ་ལ་ག་རེ་ཟེར། ད་འབྲས་ནད་ཀྱི་བཅོས་ཐབས་ ཕྱི་ལུགས་ཀྱི་བཅོས་ཐབས་བྱེད་བཞིན་པའི་སྐབས་ལ་ནི་ང་རང་ཚོ་གི་སྨན་དེ་ནི་སྔ་ཕྱི་བར་གསུམ་ལ་བཏང་བ་ཡིན་ན། ང་རང་གི་ཉམས་མྱོང་བཤད་པ་ཡིན་ན་དམིགས་བསལ་གྱི་དེ་འདྲ་བེད་དེ་གོ། ཕྱི་ལུགས་དང་ང་རང་ཚོ་གི་ནི་སྨན་གྱི་ནུས་པ་ཐོག་ནས་ཕར་ཐབས་སྐྱོ་གི་ཅིག་མྱོང་ཚོར་འདྲ་བོ་དེ་འདྲ་ང་ལ་གང་བྱུང་མ་སོང་། དེ་འདྲའི་དཀའ་ངལ་འཕྲད་མ་སོང་། དཀའ་ངལ་འཕྲད་མ་དུས་ང་རས་ག་རེ་བྱེད་ཀྱི་ཡོད། ག་རེ་འབྲས་ནད་ཀྱི་དེ་ཚོ་ག་རེ་བཟོ་རེད། ཀེ་མོ་བཏང་བའི་སྐབས་མཚམས་ལ་ཨ་ནི་ཁུ་སིམ་སིམ་ལ་ཨ་ནི་ཌོག་ཊར་ཧ་མ་གོ་བ་བྱས་ནས་ཨ་ནི་ཉི་མ་བདུན་བདུན་ཉི་མ་ལྔ་ལྔ་ལ་ཨ་ནི་རིན་ཆེན་གྲང་སྦྱོར་ཡིན་གཅིག་མིན་གཅིག་བཏང་དགོས་རེད། འོ། བཏང་དགོས་རེད། ཨ་ནི་ཀེ་མོ་བཏང་ཚར་ནས་ཨ་ནི་ཁོ་རང་ཚོ་གི་བཅོས་ཐབས་འདྲ་བོ་ག་ལ་ག་ལ་ཚར་དུས་ཨ་ནི་སྨན་དུས་གསུམ་ག་ལ་ཨ་ནི་རིན་ཆེན་རིལ་བུ་གི་མཉམ་པོ་ལ་ཨ་ནི་བཏང་ཡས། འོ་དེ་འདྲ་བྱས། ད་དུས་སུ་ད་ག་འདྲ་ང་རང་ཚོ་གི་འོ་དེའི་སྨན་བཅོས་དེ་བཏང་དུས་ག་ལ་ཀེན་སར་ཁོ་རང་རང་ལ་ཕན་ཐོགས། ཨ་ནི་དེ་ཙམ་མ་ཟད་ད་ལྟ་ཀེ་མོ་ཟེར་ཡ་ལ་སོགས་པ་རེ་ཌི་ཡེ་ཤན་ཟེར་ཡ་ལ་སོགས་པ་ཨ་ནི་ད་ལྟ་ཁོ་རང་ཚོ་གི་ཅིག་སྨན་དེ་ཚོ་ལ་ཨ་ནི་ཟུར་ཕོག་ཧ་ཅང་གི་ཆེན་པོ་དེ་འདྲ་ཡོད་དུས་ག་ལ་ང་རང་ཚོ་གི་སྨན་བཅོས་དེ་ཚོ་བྱེད་བཞག་དུས་ཨ་ནི་ཟུར་ཕོག་དེ་ཚོ་ལ་ཡག་པོ་ཕན་གྱི་འདུག་བ། ག་འདྲ་ཡག་པོ་སྐྱབས་ཐུབ་ཀྱི་འདུག་བ། ཨ་ནི་འདི་མ་ཟད་ད་ལྟ་ད་ནི་དཔེར་ན་ད་ལྟ་ང་རང་ཚོ་གི་དཔེར་ན་ད་ལྟ་ངས་དེ་ལ་བྲིས་འདུག་བ། TB MDR XDR དེ་ཚོ་གི་ད་ལྟ་ང་ཚོ་གི་ལག་ལེན་བྱེད་དང་བྱེད་བཞིན་པ་རེད། དེ་ཚོ་ལ་ག་འདྲ་ཕན་ཐོགས་ཀྱི་ཡོད་འདུག་ཁོ་རང་ཨ་ནི་ཊི་བི་སྨན་ཟ་དུས་ག་ལ་དཔེ་ཅིག་ག་རེ་ཟེར་མིག་གསལ་པོ་ཆགས། ཤ་པགས་དེ་ཚོ་གསལ་པོ་ཆགས། ཨ་ནི་ཁ་ལག་ཟ་འདུག་མི་འདུག་ཤེས་ཀྱི་འདུག་ཟེར་ནས་ཁོ་དེ་དང་གཅིག་པ་གཅིག་ད་ག་རེ་ཟེར་རེད། ན་ཚ་མང་པོ་གཅིག་ལ་ག་རེ་ཟེར་ང་རང་བསམ་བློ་བཏང་བྱས་འདུག་བཏང་བ་ཡིན་ན་ཁོ་ཡག་པོ་ཆགས་ཀྱི་འདུག་ལ། འོ་ད་འདི་ངས་གལ་ཆེན་པོ་འདྲ་ཞིག་མཐོང་སོང་། ང་རང་གི་བསམ་བློ་རེད་བ། འབྲས་ནད་དེར་སེམས་ཁམས་འཕྲོད་བསྟེན་གྱི་ནི་བསླབ་བྱ་གལ་ཆེན་ཟེར། ཕྱི་ལུགས་འབྲས་ནད་ལ་ལུས་ནད་གཙོ་བོ་བཅོས་པ་ལས་ཟེར། སེམས་ཁམས་ཀྱི་སྨན་བཅོས་མེད་པ་ཡིན་ཟེར། ནད་གཞི་འདི་རིགས་ལ་ལུས་སེམས་གཉིས་ཀར་སེམས་སྡུག་དཀའ་ངལ་ཆེ་བས་ནི། ལུས་ནད་བཅོས་ཐབས་གནང་ཡང་སེམས་ནད་བཅོས་ཐབས་གང་ཡོང་མ་གནང་ན་སྨན་བཅོས་ཆ་མ་ཚང་བ་ལྟ་བུ་མངོན་ཟེར། སྐབས་དེར་ནད་གཞི་ཛ་དྲག་ཚབས་ཆེན་དཔག་པའི་སེམས་ནད་བཅོས་ཐབས་ནི་ཟེར། ནད་པའི་སྔ་ཕྱི་བར་གསུམ་ཡིད་ཆེས་གནང་ས་ཆོས་ལུགས་ནང་པ་ཧིན་དུ་ཡེ་ཤུ་ཁ་ཆེ་གང་ཡིན་རུང་རང་གི་ཆོས་དང་དཀོན་མཆོག་བླ་མ་ལྷ་བླ་མ་ལས་རྒྱུ་འབྲས་སོགས་དང་འབྲེལ་བའི་གི་ནི་བསླབ་བྱ་ནི་གནང་ན་ནད་པ་སེམས་ལ་ནི་ཕན་པོ་དང་ཟེར། ནང་པ་སངས་རྒྱས་ལྟ་བུ་ཅིག་ཡིན་པ་ཡིན་ན་ནད་པ་ནི་རང་གི་ཚེ་འདིར་ནི་ག་རེ་ཟེར་རེད། ད་ནང་པ་སངས་རྒྱས་ལ་ད་དཔེར་ན་རྡོག་རྡོག་འདྲ་བོ་ཞུས་པ་ཡིན་ན་ང་རང་ཚོ་ སྡོམ་རྒྱུ་རེད་ན། ལོ་ལོ། ནང་པ་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་ལས་རྒྱུ་འབྲས་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས་བྱས་ན་ཏིག་ལས་སླ་པོ་འདྲ་བོ་འདུག་ད་དཔེར་ན་ཡེ་ཤུ་ཁ་ཆེ་ནི་དཔེར་ན་ལས་རྒྱུ་འབྲས་ཁས་མ་ལེན་པ་གི་ནད་པ་དེ་ཚོ་ལ་ནི་ང་རང་ཚོ་འདི་བཤད་ས་ཡོད་མ་རེད། ལས་རྒྱུ་འབྲས་ཟེར་ཡ་འདྲ་བོ་དེ་ཚོ་ད་དེ་ཚོ་ལ་ཐབས་ཤེས་མཁས་པ་གི་ཐོག་ནས་ཅིག་བཤད་དུས་ག་ལ་ང་རང་གི་བྱེད་སྟངས་འདྲ་བོ་ག་རེ་བྱེད་དགོས། ངས་དང་པོ་ཁྱེད་རང་ཆོས་ལུགས་ག་རེ་ཡིན་པ་ཟེར། ཨ་ནི་ཁ་ཆེ་ཡེ་ཤུ་ག་རེ་ཡིན་པ་ཟེར། ཨ་ནི་ཆོས་ལུགས་ཀྱི་ཐོག་ནས་ལབ་དུས་ག་ལ་ཆོས་ལུགས་དེ་དབྱིན་ཇི་ཡིན་པ་ཡིན་ན་ཆོས་དང་དཀོན་མཆོག་ཁས་ལེན་གྱི་ཡོད་རེད། ཡེ་ཤུ་ཁ་ཆེ་ཡིན་པ་ཡིན་ན་ནི་ག་རེ་ཟེར་ཁོ་རང་ཚོ་གཅིག་མིན་ཆོས་དང་དཀོན་མཆོག་ཁས་ལེན་དུས་ག་ལ་ད་འདི་གི་ཐོག་ནས་ནི་ང་རང་ཚོ་གིས་ནི་བསླབ་བྱ་འདྲ་བོ་རྒྱབ་ཐབས་ཤེས་མཁས་པ་འདྲ་བོ་ཅིག་བྱས་པ་ཡིན་ན་དེ་ནི་ག་རེ་ཟེར་ད་ཅིག་ཡག་པོ་འདྲ་བོ་ཅིག་ག་རེ་ཟེར། ཨ་ནི་གཞན་པ་ག་རེ་ཟེར་ན་འདིའི་གྲས་དེ་ལས་སླ་པོ་ཡོད་མ་རེད། ག་རེ་ཟེར་ཁྱེད་རང་སེམས་ཁྲལ་བྱེད་རྒྱུ་ཡོད་མ་རེད། ཁྱེད་རང་ན་ཚ་ཡིན་ན་མེད་བསམ་ཟེར་བཟོ་འདྲ་དེ་ཚོ་ལས་སླ་པོ་གང་ཡང་ཡོད་མ་རེད། འོ་འོ། ཨ་ནི་འདི་ཁ་ཡོད་ལག་ཡོད་ཀྱི་ནད་པ་དེ་སེམས་ནང་ལ་འཛུལ་ཐུབ་པ་བྱེད། ད་འོ་དེ་འཛུལ་ཐུབ་པ་བྱས་ཏེ་ད་ག་རེད། ཆོས་ཕྱོགས་ཀྱི་ནི་བསླབ་བྱ་ལོ། ད་འོ་ད་ག་ཡིན་ལོ། ད་ག་འདྲ་ངས་འདི་ནང་ལ་ག་རེ་ང་རའི་བསམ་ཕྱོགས་ཀྱི་ག་རེ་ཡོད་པ་དེ་ན་ད་པ་ཝར་པོའིན་ཊི་དེ་ནང་ཡོད་ལོ། ཨ་ནི་ལྷན་རྒྱས་ཡང་ཅིག་ག་རེ་ཟེར་རེད། ཁྲ་ལ་སྤྲིན་པའི་གཟིགས་བརྙན་འདྲ་བོ་བསྡད་པ་ཡིན་ན་ག་འདྲ་འདི་ནང་ལ་ངས་ཅིག་ག་ལ་ག་ཚང་རྒྱས་པོ་འདྲ་བོ་དམིགས་བསལ་གྱི་ད་ལྟ་ག་རེ་ཟེར་ཕྱི་རྒྱལ་དང་ཁ་ཆེ་ནད་པ་གི་ག་རེ་ཟེར་རེད། བསླབ་བྱ་རྒྱག་སྟངས་འདྲ་བོ་དེ་ཚོ་ང་རང་གི་ཅིག་ག་རེ་ཟེར། ཉམས་མྱོང་འདྲ་བོ་བསགས་བཞག་ཡོད་དུས་ག་ལ་ངས་ག་ལ་གང་འཚམ་བྱས་ཏེ་སེམས་ནང་ལ་འཛུལ་ཐུབ་པ་ཡག་པོ་ངས་འདི་བྱེད་ཐུབ་ཀྱི་ཡོད་ཙང་ངས་ད་རིང་འདི་ནང་ལ་བཀོད་པ་ཡིན་ན་ཏིག་ཕན་ཐོགས་ཡོང་གི་རེད་བསམ། གཞན་པ་ལས་སླ་པོ་ཡོད་པ་དེ་ཚོ་བསླབ་བྱ་རྒྱག་ནས་སེམས་ལྷོད་ལྷོད་བྱེད་སེམས་ཁྲལ་བྱེད་དགོས་མ་རེད། ཨེ་ནི་ན་ཚ་ཡིན་ད་མེད་བསམ་ཟེར་ཡ་འདྲ་བོ་དེ་ཚོ་དེ་ལས་སླ་པོ་གི་རེད། ཁོ་ནད་པ་སེམས་ནང་ལ་འཛུལ་ཐུབ་ཡོད་མ་རེད། ད་ག་ཟུར་གྱི་ད་ང་ཚོ་མ་སོང་ན། ག་རེ་ཟེར་ལྟོས་ཏག་ཏག་བཏང་བ་དང་གཅིག་པ། ཨོ། ཐུགས་རྗེ་གནང་། འདི་ལ་ཕྱག་ཅིག་བཏབ་ན། ལྕགས་པོ་རི་ཡི་རྩེ་ལ། སྨན་རྩིས་གྲྭ་ཚང་བཙུགས།